ད་ད་རིང་ངས་སྐད་ཆ་དེ་འདྲ་ཅིག་བཤད་ཡིན། སྐད་ཆ་དེ་བཤད་དེ་གཙོ་བོ་ང་རང་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་ལ་ཡང་དེ་ནས་འདྲ་མ་འདྲ་དེ་འདྲ་བྱེད་མཁན་སུ་སོང་ན། ང་རང་ཡང་ག་རེ་བར་ཆད་སྡུག་ཅག་ག་རེ་སླེབས་སོང་ན་ང་འགྱོད་པ་མེད་ཞེས་ཞུ་འདོད་བྱུང་སོང་། དེ་སྐད་ཆ་དེ་ད་རིང་ང་གལ་ཆེན་དོན་ཆེན་ཐོག་ནས་ང་མ་བཤད་ཆགས་བསྡད་ཡོད། ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་དེ་དཔེ་མི་སྲིད་པའི་རྩ་ཆེན་པོ་ཡིན་པ་དང་། དེ་ལ་ཡང་ད་གནོད་པ་བྱེད་མཁན་བར་ཆད་ཡོང་མཁན་དེ་ཚོ་ལ་ད་ང་ཚོ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཐོག་ནས་ནི་ཕ་གང་ལྟར་གཙང་མ་བཟོ་བའི་དུས་ཚོད་འདི་ཆགས་ཤག་དེ་ཡིན་ཙང་ད་རེས་དེ་སྐད་ཆ་དེ་ང་རང་དོ་བདག་རང་གིས་བཤད་ཀྱི་ཡོད། ང་རང་ལ་བར་ཆད་ཡོད་ན་འགྱོད་པ་མེད་ཟེར་ནས་ཞུ་འདོད་བྱུང་སོང་། ང་རང་གཙོ་བོ་རྩ་བའི་བླ་མ། ང་རང་ནང་པ་སངས་རྒྱས་པའི་ཆོས་དེ་བསྟན་པ་དར་ས་ཞིག་སླེབས་ཐུབ་པ་ཞིག་སྨོན་ལམ་ཡོད། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ནི་ང་ཚོ་ཚེ་རབས་དང་ཚེ་རབས་ལ་འཇིག་རྟེན་འདི་ནང་ལ་ནི་ཡག་པོ་ཞིག་བསྡད་ཐུབ་པ་ཞིག་སྨོན་ལམ་ཞུ་གི་ཡིན། ད་རིང་ངས་སྐད་ཆ་བཤད་རྒྱུ་དེ་རྗེས་ལ་བཤད་རྒྱུ་དེ་དགོངས་པ་བཞེས་རོགས་བྱེད་ཞུ་ཡིན། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་རེས་ཡང་བརྙན་ཐུང་ཅིག་བཟོ་ཡས་ར་བཟོ་དགོས་ཁེལ་སོང་། ནས་ད་རེས་བརྙན་ཐུང་དེ་ཡག་པོ་ཞེ་དྲག་མེད། ཅིག་བློ་ཕམ་པོ་ར་བྱུང་སོང་། ནས་སེམས་སྐྱོ་པོ་ར་བྱུང་སོང་། དངོས་གནས་རེད་བ། ང་རང་ཚོ་ད་དེ་བརྙན་ཐུང་དེ་གཙོ་བོ་འདི་རེད། ད་ཡིན་ནས་ད་ལྟ་ཡུ་རོབ་ནས་ཕོ་གསར་ཞིག་འདུག་ཕོ་གསར་དེ་མིང་ལ་ག་ས་ངའི་སེམས་ཀྱི་སྐད་ཆ་ཟེར་ཡ་ཅིག་ཕོ་གསར་ཞིག་འདུག་ཁ་ས་ག་དུས་ནས་ཁོ་རང་ཡང་ཅིག་རྩ་དོན་ལ་ཡང་དགོངས་པ་བཞེས་མཁན་དེ་འདྲའི་མི་ཅིག་རེད་ཤག་སེམས་འཚབ་བྱེད་མཁན་ཅིག་རེད་འདུག་རེད་བ། ད་རེས་ཁོ་རང་གིས་མི་འདྲེ་ཅིག་སྐོར་ལ་ཡང་སྐད་ཆ་བཤད་ཤག་རེད་བ། དེ་ཨ་ནི་ང་རང་ཡིན་ནའི་ཡང་དེ་ལ་ཡང་བརྒྱ་ཆ་100་ནས་100་རྒྱབ་སྐྱོར་ཡོད་ཞུ་གི་ཡིན་རེད་བ། ཨ་ནི་སྤྱིར་བཏང་ང་རང་ཡང་དེ་རིགས་དེ་ཞེ་དྲག་མ་ལྟ་ཐབས་ཤེས་ཞིག་འདུག་བ། དེ་འདུག་བ། དེ་ག་ཚོད་མ་ལྟ་ན་སོ་སོ་ལ་ཡག་ག་ཡོད་རེད། འོ་ད་ཡག་ག་དེ་ག་ཚོད་ལྟ་སོང་ན་སོ་སོ་ལ་བསོད་ནམས་བསགས་ཡ་རེད། བསོད་ནམས་འཕེལ་ཡ་རེད། རེད་བ། དེ་བྱས་ནས་ད་དེ་སོ་སོ་བསོད་ནམས་འཁྱོག་མ་འཁྱོག་རེད་འདུག་བ། ང་ཚོ་བསོད་ནམས་འཁྱོག་གི་མི་འདུག་ང་རང་ཡིན་ན་བསོད་ནམས་ཞེ་དྲག་འཁྱོག་གི་ཡོད་ས་མ་རེད། རེད་བ། ང་རང་ག་དུས་ནས་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་ཅིག་ཞུས་ཐུབ་ན་ཅིག་ཞུ་བའི་རེ་བ་བྱེད་ཀྱི་ཡོད། ཡིན་ནའི་ད་ཉིན་མོ་ཐོ་སོང་གི་སྡིག་པའི་གི་དེ་མ་ཅིག་ལེ་ལོ་དེ་ཕུང་འགྲོ་གི་འདུག་བ། དངོས་གནས་དྲང་པོ་བཤད་ན་གཞན་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་འདྲའི་གནང་དུས་ཙམ་པ་ནས་གསུང་ཆོས་ཞུ་བའི་སྐབས་དུས་ཙམ་ལ་ཨ་ཙི་སེམས་པ་ནང་ལ་ཚོར་བ་ག་འདྲ་ཡོང་གི་འདུག་ལྟད་མོ་ཅིག་མཇལ་ཡོང་དུས་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་བཀའ་སློབ་དེ་འདྲ་གནང་བྱེད་དུས་ཙམ་པ་ནས་སེམས་པ་ནང་ལ་ཡང་ཚོར་བ་ག་འདྲ་སླེབས་ཀྱི་འདུག་ཨ་ཙི་ད་ད་རེས་ག་ཚོད་ཀྱི་མང་ང་ཞུས་ན་དེ་ག་ཚོད་ཀྱི་སོ་སོ་ལ་ཡོན་ཏན་མང་ང་ཐོབ་ཀྱི་འདུག་བ། ཡོན་ཏན་གསར་པ་མང་ང་རག་གི་འདུག་བ། དངོས་གནས་རེད་འདུག་དགེ་བའི་བཤེས་གཉེན་གྱི་ལམ་བཟང་པོ་དེ་མང་ང་རྙེད་ཀྱི་འདུག་བ། ཆོས་ཅིག་ཞུས་ན་ད་རེས་ཆོས་དེ་འདྲས་ཅིག་གསུངས་འོང་དུས་ཨ་ཙི་ད་རེས་ངས་ཆོས་ད་རེས་རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་གསུངས་སོང་། ངས་ད་རེས་འདི་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་བསམ་བློ་དེ་འདྲས་སོ་སོ་ལ་ཚོར་བ་དགའ་ཚོར་སེམས་ལ་སྐྱིད་པ་འོང་ནས། ཤིན་ཅིག་རྒྱལ་བ་རིན་པོ་ཆེ་ཞལ་མཇལ་དུས་ཞལ་མཇལ་ཐོབ་འོང་དུས་སུ་སེམས་པ་ལ་ཡང་ཚ་སྣང་སྐྱིད་པ་ཞིག་ལོགས་ཀ་ཞིག་དངོས་གནས་ཡོང་གི་འདུག་བ། དེ་ཚོ་ཟེར་མཁན་དེ་ང་ཚོ་གི་ག་དུས་ནས་དེ་ངེད་ཀྱི་མི་མང་ཚོ་ལ་ཞུ་འདོད་བྱུང་སོང་། སོ་སོ་ཡིན་ན་ཡང་ཅིག་ག་དུས་ནས་ཁ་འདོན་སྐད་ཆ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་འོ་ད་ལྟད་མོ་སྡུག་པ་རིགས་དེ་ག་ཚོད་ལྟ་སོང་ན་སོ་སོ་ལ་བསོད་ནམས་ཟད་དགོས་རེད། བསོད་བདེ་ཉམས་དགོས་རེད། ཨ་ནི་སོ་སོ་ལ་ལམ་སྡུག་ཅག་རྙེད་དགོས་རེད། ཨ་དེ་ལ་ཡང་ཧོན་ཐོར་ད་དེ་ཞེ་པོ་ཅིག་རེད་འདུག་བསམ་ཡས་དེ་འདྲའི་ཚོར་བ་དེ་འདྲ་ཡོང་གི་ཡོད་རེད། རྗེས་ལ་ག་ལེ་ག་ལེ་དེ་ཚོ་གི་བྱེད་སྟངས་དེ་ལ་བལྟས་ནས་ཨོ་ད་ཁོས་གི་ལྟ་སྟངས་དེ་ལ་ལྟ་ན་ཁོ་དེ་ལ་མི་དེ་འདྲའི་མང་པོ་མཁོ་འདུག་ད་དེ་ལ་བལྟས་ནས་ངས་དེ་འདྲ་ཞིག་བྱས་ན་ཡོང་ས་རེད་བསམ་ནས་ལས་ཀ་སྡུག་ག་དེ་ག་ལ་སོ་སོའི་ལས་ཀ་སྡུག་ག་ལ་མཆོང་འགྲོ་དགོས་མཁན་དེ་འདྲའི་མང་པོ་ཆགས་ཀྱི་ཡོད་རེད། སུ་གང་དེ་ཡིན་ན་སོ་སོ་གང་ཟག་དཔེ་ག་བར་ལྟ་ན་འདི་གི་སོ་སོ་གི་དཔེ་དེ་ལ་རྗེས་འཇུག་བྱས་ནས་སོ་སོ་ལམ་དེ་འདྲའི་ག་ལ་འགྲོ་འགྲོ་དགོས་རེད། དེ་བྱས་ནས་ང་རང་ཚོ་འཚོ་བ་ཟེར་དེ་ཁ་ཤས་འདུག་བ། ཨ་རག་ཏིས་བཏུང་དང་གལ་མ་རེད། བྲོ་བ་ཡོད་རེད། ཞིམ་པོ་ཡོད་རེད། ཅིག་སྐྱིད་པོ་ཡོད་རེད་ཟེར་འདྲ་བོ་དེ་འདྲའི་ལམ་དེ་འདྲ་བསྟན་གྱི་ཡོད་རེད། དེ་དེ་ནས་མ་འཐུང་མཁན་ཚོ་དེ་འདྲའི་འཐུང་འཐུང་མཁན་ཤིང་ཚ་དེ་ནས་ཁོ་ད་ཅིག་ཡིན་ནོ་ལ་ཤར་བྱས་དེ་ནས་ཅིག་ག་ལེ་ག་ལེ་ཨ་ནི་སོ་སོ་གོམས་གཤིས་དེ་སྦྱར་ཨ་ནི་རྗེས་ལ་བཅད་མ་ཐུབ་དཀའ་ངལ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ཚོ་སྡུག་པ་རིགས་རེད་བ། ལམ་སྡུག་པ་དེ་ལམ་སྡུག་པ་བསྟན་མཁན་དེ་འདྲ་ཡོད་རེད། དེ་ཡིན་ཙང་ངས་བརྙན་ཐུང་སྡུག་པ་དེ་ཞེ་དྲག་ལྟ་རྒྱུ་ཡོད་མ་རེད། ད་ད་ལྟ་ངས་གཙོ་བོ་ད་རེས་སྐད་ཆ་ག་རེ་ཟེར་ན་ད་ད་རེས་དེ་ཡུ་རོབ་ཀྱི་ཕོ་གསར་ཅིག་གིས་ཚོར་བ་རྣོན་པོའི་ཐོག་ནས་དེ་འདྲའི་གསུང་གི་འདུག་རེད་བ། ཨ་ནི་བྱང་ཨ་རི་བྱང་ཨ་རི་མ་རེད། ད་ཧོ་མ་འདུག་ཡུ་རོབ་ཀྱི་དོན་གཅོད་གཉིད་ཁུག་བསྡད་ཡོད་ས་རེད། ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་གཉིད་ཁུག་བསྡད་ཡོད་ས་རེད། ད་ཁོང་རྣམ་པ་གཉིད་ཁུག་ནང་ནས་ཞབས་འདྲེན་རེད། གཉིད་སད་དགོས་རེད། ད་གཉིད་སད་དུས་ཚོད་སླེབས་ཚར་འདུག་ད་དེ་འདྲས་ཅིག་བསྡད་རེད་མི་འདུག་ད་ཞུ་འདོད་བྱུང་སོང་། ད་རེས་ང་ཚོ་ཛ་དྲག་གི་གནས་སྟངས་དེ་འདྲས་ཅིག་ད་སྡིག་པ་རང་ཚ་ཟེར་མི་འདྲེ་འདི་གིས་ད་དེང་སང་འདྲེ་ཁོ་ནི་ཁོ་ལ་འདྲེ་ཞུགས་ནས་ད་དེང་སང་སངས་རྒྱས་ཀྱི་བསྟན་པ་བསྣུབས་ཀྱི་འདུག་ད་ད་བྱས་ན་པ་གཉིད་ཁུག་མ་བསྡད། བསྟན་པ་བསྣུབས་མཁན་དེ་ད་ཕ་ཁྲིད། བཙོན་ཁང་ནང་ག་པར་བཏང་དགོས་ན་བཏང་། ད་དེ་སྲོག་ཐོག་བཏང་དགོས་ན་བཏང་རོགས་གྱིས། ག་རེ་ཟེར་ན་རྒྱུ་མཚན་ག་རེ་ཞུ་དགོས་ཟེར་ན། ང་ཚོ་གི་ཆོས་ཀྱི་ཆབ་སྲིད་དེ་འཛམ་བུ་གླིང་ནང་མཁྱེན་གསལ་ལྟ་བུ་རེད། ཁ་ཆེ་ལུང་པ་ཅིག་ལ་ཁོས་ཅིག་ཅིག་བྱེད་དང་དེ་འདྲས་བྱེད། ཁ་ཆེ་དཔེ་ཆ་ཅིག་དེ་འདྲས་བྱེད་དང་ངས་ཁོ་ག་འདྲས་ཅིག་གི་པར་ལོག་ག་ཚོད་འདུག་ངས་ལྟ་གོ། རེད་བ། པར་ལོག་ག་ཚོད་ཐོན་གི་འདུག་ངས་ལྟ་གོ་རེད་བ། ཁོ་ད་ལྟ་ཆུ་ཚོད་1་ལྷག་ཡོད་མ་རེད་ཁོ། ཁོ་མགོ་དང་རྐང་པ་སྤོ་ར་གཏུབ་ནས་གང་བྱུང་མང་བྱུང་རྩ་མེད་རྩ་གཏོར་བཟོས་ཚར་བྱ་ཁ་ཆེ་མི་གཅིག་གིས་དེ་འདྲས་བྱས་ཡོད་ན། ད་འདི་ང་ཚོ་ཧ་གོ་བ་བྱེད་དགོས་རེད་ད། ད་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་བསྣུབས་མཁན་མི་དེ་འདྲས་སླེབས་ཀྱི་ཡོད་རེད་ད་བོད་པའི་ནང་ལོགས་ལ། ད་འདི་ད་ལྟ་ང་རང་ཚོ་མི་མང་པོ་གིས་ད་དུང་འདི་ལ་ཤེར་བྱེད་འདི་ལྟ་ཧ་ལས་མདོག་ཞུ་བྱེད་ཀྱི་འདུག་བསོད་ནམས་ཟད་རེད། བསོད་བདེ་སྐམ་རེད། ལྟ་མི་རུང་བ་རེད། དེ་ཚོ་རུ་ཨོཾ་མ་ཎི་པདྨེ་ཧཱུྃ། བན་ཚ་ས་དང་དྲང་པོ་བཤད། ད་དེ་གནས་ཚུལ་ད་ལྟ་དེ་འདྲ་གོ་གི་འདུག་བ། དྲང་པོ་བཤད་ངས་ཧ་གོ་མ་སོང་རེད་བ། ང་ལྟ་གི་མེད། འདྲེ་དེ་ག་ད་སུས་ལྟ་གི་རེད། དེ་ཅིག་ངས་ལབ་གི་འདུག་མི་སྡུག་ག་ག་ཅིག་ཤེར་མ་ཤེས་ཤེར་མ་ཤེས་ངས་སྔོན་མ་ལབ་གི་ཡོད། ཐུབ་བསྟན་ཐོགས་མེད་དང་ལྷག་བསམ་དཀོན་མཆོག་ཤེར་མ་ཤེས་ངས་ག་ཚོད་ལབ་ཚར་སོང་། མི་ལ་རང་བཙན་ལ་ཡ་རང་། དེ་ཚོ་ག་རེ་ཟེར་ན་སྡུག་ག་གི་ལམ་ལ་ཤེར་བྱས་ན་སོ་སོ་འདྲེ་ལ་འདྲེ་ཕྲུག་འཁོར་ཟེར་ད་འདྲེ་ཕྲུག་འཁོར་འགྲོ་གི་ད། དེ་ཕྱིར་ངས་སྐད་ཆ་བཤད་དགོས་པ་ད། སྐད་ཆ་དོན་དག་ལྟ་དགོས་རེད། ག་རེ་བཤད་ཀྱི་འདུག་ག་རེ་བཤད་ཀྱི་འདུག་སྤྱི་ཚོགས་ག་འདྲས་འཁྲུག་གི་འདུག་སྤྱི་ཚོགས་ག་ཚོད་གཏོར་གི་འདུག་འགོ་དེ་ནས་བཙུགས་དང་འགོ་མི་ལ་རང་བཙན་ནས་འགོ་བཙུགས་སོང་བ། ད་བསྟན་པ་བཤིག་མཁན་ག་ཚོད་ཆགས་སོང་། དྲང་པོ་བཤད་ན་ད་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་ང་རང་ཚོ་བོད་པ་ཞབས་འདྲེན་མང་པོ་ཞུ་གི་འདུག་དངོས་གནས་ཁོ་ར། ད་ག་ཚོད་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ང་རང་ཚོ་བོད་པའི་དེ་ཨོཾ་མ་ཎི་པདྨེ་རྒྱལ་བ་རིན་པོ་ཆེ་གིས་དེ་ནས་སྤུ་གུ་གཅིག་ལ་ནི་རྩེད་མོ་རྩེ་ནས་རྩེད་མོ་ཟེར་ན་ད་ག་ཚོད་བརྩེ་བའི་ཐོག་ནས་དེ་འདྲའི་བྱིན་ན་པའི་ད་འདོད་དེ་ཨ་ནི་པད་འཛམ་བུ་གླིང་ན་ད་པད་ཁོ་ར་ད་སྐད་ཆ་ག་འདྲ་ཅིག་ལ་མ་སྡུག་པ་ཅིག་ཁྱེར་ནས་ག་འདྲ་སྐད་གྲགས་ཆེན་པོ་བཟོས་སོང་། དེ་དུས་ང་ཚོ་བོད་པ་ཚང་མ་ལ་ཚོར་བ་ག་འདྲ་སླེབས་སོང་། ཧི་མ་ལ་ཡ་རྣམ་པ་ཚོ་ལ་ཚོར་བ་ག་འདྲ་བྱུང་སོང་། ང་ཚོ་བོད་པ་ལས་ལྷག་ཧི་མ་ལ་ཡ་གི་རིགས་རྒྱུད། ནང་པ་སངས་རྒྱས་པའི་ཆོས་ལ་བྱེད་མཁན་དེ་ཚོ་གི་རིགས་རྒྱུད་དེ་ཚོ་གིས་ང་ཚོར་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད་རེད། ད་བོད་པའི་བོད་པ་ཞེ་དྲག་བྱས་ཡོད་མ་རེད་ད། ད་ད་རེས་བོད་པ་མི་གཅིག་གིས་བྱེད་དགོས་ར་ཞབས་འདྲེན་ག་ཚོད་ཡོད་ས་རེད་ད་དེ། ད་བསྟན་པ་བཤིག་མཁན་བསྟན་པ་བཤིག་མཁན་སུ་རེད་འདུག་བོད་པ་རེད་འདུག་བ། འོ་དེ་རེད། ད་ང་ཚོ་འདྲེ་ཟེར་མཁན་དེ་དེ་འདྲས་ཡོད་རེད། ད་བོད་པ་ཟེར་མཁན་དེ་ཁ་ཤས་ལས་ངན་པ་དེ་འདྲས་བྱེད་མཁན་དེ་འདྲས་ཡོང་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། བན་ཚ་ས་དོང་ལས་ངན་པ་ད་ཁོ་ད་དམྱལ་བ་ཡིན་པ་རེད། ད་བཤད་མི་དགོས་པ་རེད་བ། ཁོ་རང་ད་ལས་ངན་པ་ཐིམ་འགྲོ་གི་རེད། དེ་ལས་ཡིན་ནའི་ང་རང་ཚོ་གི་ནང་པ་སངས་རྒྱས་པའི་བསྟན་པ་དེ་ཉམས་ཆག་བྱེད་མཁན་བཟོ་མཁན་ད་ཁོ་ཆགས་བསྡད་ཡོད་རེད། ལས་ངན་པ། ད་འདི་དོན་གཅོད་ཁག་དང་སྤྱི་འཐུས་ཁག་གཉིས་གཉིད་ཁུག་ཡ་དུས་ཚོད་མ་རེད། ད་ལྟ་བར་དུ་ཉི་མ་འདི་ཁོ་གི་དྲ་རྒྱ་ནས་བླུགས་ནས་ད་ལྟ་བར་དུ་འགྲོ་རྒྱུ་དང་པོ་ར་འཐུས་ཤོར་རེད་ད། དོན་གཅོད་དང་སྤྱི་འཐུས་གཉིས་གཉིད་ཁུག་བསྡད་ཡོད་རེད་ད། གལ་སྐུ་ཆེ་མ་ཆེ་བ་འདི་ཞབས་འདྲེན་རེད་ད། ང་ཞུ་འདོད་བྱུང་སོང་། འགན་ག་རེ་རེད་ད། སྤྱི་འཐུས་དེ་དོན་གཅོད་དེ་ཚོ་བསྡད་དེ་འགན་ག་རེ། འགན་ང་ཚོ་རྩ་དོན་སྲུང་སྐྱོབ་བྱེད་ཡས་ད། ང་རང་ཚོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་མཁན་དེ་འགན་རེད་བ། དེ་འདྲའི་བསྟན་པ་བཤིག་མཁན་སླེབས་སོང་ན་ད་ལྟ་གཉིད་ཁུག་བསྡད་ན་ད་དེ་འགན་འཁྱེར་གྱི་ཡོད་མ་རེད་ད། ལས་ཀ་བྱེད་མཁན་གཉིས་དེ་འགན་འཁྱེར་གྱི་ཡོད་མ་རེད་ད། དེ་ཞབས་འདྲེན་རེད། ཞུ་འདོད་བྱུང་སོང་། དངོས་གནས་ཁོ་རང་ཛ་དྲག་གི་གནས་ཚུལ་རེད་བ་དེ། འཛམ་བུ་གླིང་སུ་བྱེད་མ་བྱེད་དེ་འདྲ་བྱས་སོང་བ། ད་རེས་ཁོ་གཉིས་ཁོས་གི་མི་དེ་གིས་བྱས་སོང་བ། ད་འདི་ག་ང་ཚོ་ཁ་ཚུམ་དེ་ལ་ཞུ་ཡོང་ཡ་མ་རེད། ཡོང་མི་རུང་བ་རེད། སེམས་པ་སྐྱོ་པོ་རེད། བློ་ཕམ་པོ་རེད། ད་ད་རེས་ངས་ཐད་ཀར་དུ་ཡ་བཀའ་ཤག་ལ་ཡ་ཞུ་འདོད་བྱུང་སོང་། ག་འདྲས་རེད་ད། བོད་པས་དངོས་སུ་བོད་པ་མི་གདོང་པ་མར་བཏོན་ནས་ལས་ཀ་དེ་འདྲས་བྱེད་མཁན་ད། བྱེད་དུས་ང་ཚོ་དེ་ལ་ཡ་ཨེག་ཤན་མེད་ན་ག་འདྲས་རེད་ད། དེ་ཨེག་ཤན་བྱེད་དགོས་མ་རེད་པས། ཨ་ནི་དེ་འདྲས་བྱས་ནས་བཞག་ན་འགྲིག་གི་ཡོད་རེད་པས་ད། འོ་ད་འདི་ང་ཚོ་ཞབས་འདྲེན་མ་རེད་པས། ད་འདི་དྲ་རྒྱ་ནང་ག་འདྲས་མང་པོ་འགྲོ་གི་འདུག་ད་འདི་གི་ཁོ་གི་བྱེད་སྟངས་འདི་ཚོ། ད་འདི་ཚོ་རུ་ཚོ་དངོས་གནས་མི་རུང་བ་རེད་པས། ད་དེ་འདྲས། ད་ང་ཚོ་ད་དུང་ཨེ་འདྲས་བྱས་ནས་བསྡད་བསྡད་ན་ཡོང་གི་མ་རེད་ད། ད་འདི་ལ་ཨེག་ཤན་བྱེད་ཡ་རེད། ད་ལྟ་རང་ཛ་དྲག་གི་གནས་སྟངས་སླེབས་ཚར་རེད། དྲང་པོ་བཤད་ད། རྒྱ་གར་ཧི་མ་ལ་ཡ་རི་རྒྱུད་ཀྱི་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་དེ་འདྲས་བྱེད་ཀྱི་འདུག་ང་ཚོ་བོད་པའི་གི་སྲུང་སྐྱོབ་མ་བྱས་ན་ཞབས་འདྲེན་མ་རེད་པས། ད་དེ་དེ་འདྲས་བྱས་ནས་བསྡད་ན་ཡོང་ས་རེད་པས། ད་འདི་ང་ཚོ་བདེ་སྲུང་བཀའ་བློན་ནས་བྱས་ནས་ད་ཆོས་དོན་བཀའ་བློན་ནས་བྱས་ནས་ཚང་མས་ཀྱི་འགན་རེད་ད། དེ་ཚོ་ག་ལ་གཉིད་སད་དགོས་འདུག་ད། དེ་ཚོ་ག་ལ་བསམ་བློ་བཏང་། འདི་ག་ལ་ཛ་དྲག་གི་ད་ལྟ་ལ་གོམ་པ་སྤོས་དགོས་འདུག་ད། དེ་འདྲས་བྱས་ནས་བསྡད་ན་ཡོང་ས་མ་རེད་ཟེར་ནས་ད་ད་རིང་ངས་ཐད་ཀར་དུ་ཡ་ཡ་ག་ལ་ཞུ་འདོད་བྱུང་སོང་། འབོད་སྐུལ་རང་ཡིན། ཁྱེད་རྣམ་པ་གཟིགས་ཀྱི་ཡོད་ན་མེད་ན་རོ། གང་ལྟར་གནས་ཚུལ་སྡུག་ག་དེ་ག་འདྲས་བྱས་ནས་གོ་འོང་གོ་ར་གོ་རང་བཞིན་གྱི་སྐོར་ར་རྒྱག་ནས་སླེབས་འགྲོ་གི་འདུག་བ། དེ་བྱས་ནས་དེ་ལ་ཡ་ཛ་དྲག་གི་ང་ཚོ་བྱེད་དུས་ཚོད་སླེབས་ད་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ཞབས་འདྲེན་ཆེན་པོ་ཞུ་ཤག་དེ་བོད་མི་དེ་སུ་ཡིན་ན་ལས་ངན་པ་སུ་ཡིན་ན་དེ་མི་དེ། དེ་སྡིག་པ་རང་ཚ་ཟེར་ཁ་སང་ཉི་མ་རྙོག་དྲ་བྱུང་སོང་བ། ཡུ་རོབ་ལ་དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་དེ་ནས་ག་རེ་ཟེར་ག་རེ་པར་མཉམ་དུ་བརྒྱབ་སོང་ཟེར་ནས་ཁ་སང་མི་ཁ་ཤས་ཀྱིས་དེ་འདྲའི་ཡ་གཅིག་གི་བསམ་ཚུལ་དེ་འདྲའི་སྟོན་མཁན་བྱུང་སོང་བ། ད་མི་འདི་རེད། སྡིག་པ་རང་ཚ་ཟེར་ན་དེ་འདྲ་དེ། ད་ད་རེས་ཁོས་ལས་ངན་པ་དེ་འདྲས་བྱས་ཡོད། ད་ང་ཚོ་ད་འདོད་དོན་གཅོད་ཚང་མ་གཉིད་ཁུག་བསྡད་ཡོད་རེད། ད་དེ་འདྲས་བྱས་བསྡད་ན་ཡོང་གི་མ་རེད། ད་དེ་ཡིན་གཅིག་མིན་གཅིག་ད་གཉིད་ཁུག་ཏུ་ཡོད་གི་མ་རེད། དེ་ལས་ཡིན་ནའི་གང་ལྟར་ད་འདི་དྲ་རྒྱ་དེ་འགྲོ་ནས་བརྙན་ཐུང་དེ་འགྲོ་ནས་ཧ་ལམ་ད་ཟླ་བ་འགྲོ་ཚར་ཡོད་ས་རེད། ད་འདི་ལ་ཡང་ད་ལྟ་བར་དུ་སྐད་ཆ་གང་ཡང་གོ་མ་སོང་། ཁོ་འཛིན་བཟུང་བྱས་ཡོད་རེད་ཟེར་གོ་གི་མི་འདུག་ཁོ་ད་ལྟ་རང་དབང་གི་ལ་བསྡད་ཡོད་ས་རེད། འོ་ད་དེ་ང་ཚོས་ཅིག་མ་བྱས་ན་ཡོང་གི་རེད་པས། དེ་འདྲ་དེ་ན་དེ་མི་རུང་བ་མ་རེད་པས། ང་ཚོ་ཁོ་རང་དབང་ལུང་པ་ལ་བསྡད་དང་རང་དབང་ལུང་པ་ལ་ང་ཚོ་ཁྲིམས་གཏུག་ཡ་ཡོད་རེད་བ། ཁོ་དེ་འདྲ་ཞིག་བཞག་ན་འགྲིག་གི་རེད་པས་ཟེར་རེད་བ། དྲང་པོ་བཤད་ན། ད་དེ་དཀོན་མཆོག་གསུམ་ང་ཚོ་བོད་ནང་ཡོད་རྒྱུ་ཤ་ཁྲག་གཅིག་པ་དཀོན་མཆོག་རང་སྲོག་བློས་བཏང་སྲོག་བློས་བཏང་ནས་སོ་སོ་བོད་ཀྱི་བདེན་མཐའ་དང་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་བྱས་ནས་བདག་པོ་རྒྱག་ནས་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། བོད་ནང་ལ་རང་སྲོག་བློས་བཏང་གི་ཡོད་རེད། ད་ང་ཚོ་རང་དབང་ལུང་པའི་མི་དེ་ཚོ་གིས་ད་ལས་ངན་པ་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་ང་ཚོ་ལས་ངན་པ་མ་རེད་པས། ག་རེ་ད། དེ་ང་ཚོ་དགོངས་པ་བཞེས་དགོས་འདུག་བ། ད་དེ། དེ་ང་ཚོ་བོད་ནས་ཡོང་རྒྱུ་ཡིན་ཟེར་སྐད་ཆ་བཤད་ཡ་གང་ཡང་ཡོད་མ་རེད། ད་སྡུག་ག་བྱེད་མཁན་དེ་སྡུག་ག་དེ་ང་ཚོ་ག་འདྲས་མོ་ག་འདྲས་བྱེད་ན་ང་ཚོ་འོ་ད་ག་འདྲ་ང་ཚོ་གི་ད་ཞིབ་འཇུག་བྱས་ནས་ནན་ཏན་བྱས་ད་དེ་དཀར་ཡས་ཀྱི་དུས་ཚོད་ད་དཀར་ས་དེ་དུས་ཚོད་དེ་སླེབས་བསྡད་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་ཁ་སང་ཉི་མ་མང་པོ་ཅིག་གསུངས་སོང་། རྒྱ་མི་སོགས་དེ་འདྲས་མང་པོ་འདུག་དོགས་པ་ཡོད་ཟེར་མཁན་དེ་རེད། ད་དེ་དོགས་པ་སྐོར་སྐད་ཆ་ཡོད་མ་ཐེ་ཚོམ་ཡོད་མ་རེད། ད་དེ་ཡིན་ཤག་ཤག་རེད། ད་དེ་ཁོ་སེམས་དགོས་དུས་ཚོད་སླེབས་ཚར་ཤག་ད་དེ་ཛ་དྲག་གི་རང་གི་འགྲོ་དགོས་འདུག་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་རེས་བློ་ཕམ་པོ་རང་བྱུང་སོང་དངོས་གནས་སོང་། སེམས་སྐྱོ་བོ་ར་བྱུང་སོང་། ད་དེ་ངས་སྐད་ཆ་དེ་སྤྱི་ཚོགས་ནང་བརྡབ་གསིག་ཐེབས་སོང་ན་དགོངས་དག་ཞུ་གི་ཡིན། དངོས་ཡོད་སྐད་ཆ་ཡིན། དངོས་གནས་ཀྱི་ང་རང་འཛམ་བུ་གླིང་ནང་ད་དེ་འདྲའི་ང་རང་ཚོ་བོད་པ་ཞབས་འདྲེན་ཞུ་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ང་ཚོ་གི་དངོས་གནས་ཀྱི་ད་འཚེ་བ་བྱེད་མཁན། བོད་པའི་གི་དེ་འདྲའི་རྩ་དོན་ལ་གནོད་སྐྱེལ་མཁན་དེ་ང་ཚོ་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད། རྐང་བཙུགས་ནས་བྱེད་མཁན་དེ་ང་ཚོས་ཟིན་དགོས་རེད། བཙོན་ཁང་ནང་ག་བ་ཁྲིམས་ག་བ་གཏུག་དགོས་ན་རྒྱ་མི་ལ་ཕར་སློག་དགོས་བྱུང་ན་ག་འདྲས་བྱེད་ན་དེ་བྱེད་དགོས་རེད་མ་གཏོགས་ཅིག་གི་ད་དེ་འདྲས་བཞག་ཡ་མ་རེད། ད་ཁོ་རྒྱ་མིའི་རྒྱུག་ཁྱི་རྐྱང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 ་རེད་འདུག་ད་དེ་བཤད་མི་དགོས་པ་རེད། དོགས་པ་ཐེ་ཚོམ་མེད་པའི་ཐོག་ནས་ཟིན་ཆོག་པའི་སྐད་ཆ་རེད་འདུག་ཞུ་འདོད་བྱུང་སོང་། ཨ་ནི་བློ་ཕམ་པ་ར་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལོ་ཡ་ད་རེས་ང་རང་ཚོ་བོད་པ་ཚོ་ད་དགོངས་པ་ཡག་པོ་བཞེས་རོགས་གནང་། གཉིད་ཡག་པོ་སད་རོགས་གནང་། ལས་ངན་པ་དེ་འདྲས་ད་སྡུག་ཅག་དེ་འདྲས་མང་པོ་ཡོང་གི་འདུག་ད་ཞབས་འདྲེན་རེད། ད་ང་རང་ཚོ་བོད་པའི་ཞབས་འདྲེན་ཆེན་པོ་ཞུ་བའི་འགོ་བཙུགས་ཀྱི་འདུག་ད་ང་ཚོ་དགོངས་པ་བཞེས་དགོས་རེད་མ་གཏོགས་ད་དེ་ད་ང་ཚོ་གཞུང་ཡིན་ནའི་གཉིད་ཁུག་ཡ་མི་འདུག་ད་གཞུང་ལངས་དགོས་འདུག་འོ་ད་དེ་འདྲས་ཅིག་ཞུ་འདོད་བྱུང་སོང་། བློ་ཕམ་པོ་ར་བྱུང་སོང་། ཁ་སང་ཉི་མ་དུ་བ་ཡ་ང་ཚོ་ད་ལྟ་ཕྱི་རྒྱལ་ཁག་ཏུ་ང་རང་ཚོ་ནང་ཁུལ་ཁག་ལ་ཡ་ཅིག་བཤད་མཁན་མང་པོ་འདུག་བ། ད་ད་རེས་བཤད་དགོས་ས་དེ་ལ་ད་བཤད་མཁན་མི་འདུག་བ། བཤད་དགོས་ས་ད་རེས་ལངས་དགོས་རེད། ད་འདྲེ་དངོས་གནས་སླེབས་འོང་དུས་ད་འདྲེ་དེ་བཀག་ཐུབ་ཡས་ང་ཚོ་མི་མང་མ་ལངས་ན་སུ་ལངས་དགོས་རེད་ད། དྲང་པོ་བཤད་ད་ང་རང་ཚོ་ནང་ཁུལ་ཅིག་ཞེ་པོ་བཤད་བསྡད་ཀྱི་འདུག་བ། ཅིག་རྡོག་རོལ་དུ་ཁ་ལག་ཟ་ཐུབ་མི་འདུག་ག་རེ་ཟ་གཉིད་ཁུག་མི་འདུག་ཟེར་མཁན་འདྲ་བོ་འདུག་གཉིད་ཁུག་དགོས་འདུག་མི་འདུག་ད་ད་རེས་དེ་འདྲས་བྱས་ན་ད་ཁྱོད་གཉིད་ཁུག་འདུག་ད། ལས་ངན་པ་དེ་འདྲས་སླེབས་འདུག་བ་ད། ད་དེ་ཡུ་རོབ་དེ་ངན་དུ་ཚང་མ་གཉིད་ཁུག་བསྡད་མ་རེད་ད། ཡུ་རོབ་མི་མང་ཚོ་ལངས་དགོས་རེད། མི་དེ་བཀར་དགོས་རེད། མི་དེ་ག་བ་བསྡད་ཡོད་ན་འདི་རྩད་གཅོད་བྱེད་དགོས་རེད། བཀར་དགོས་རེད་མ་གཏོགས་ཅིག་གི་དེ་འདྲས་ཅིག་བསྡད་མ་རེད་ད། ང་ཚོ་བོད་པ་མི་མང་ཚོ་ད་ལྟ་ཁོ་ས་ཆ་ག་བ་ཡོད་ན་གང་ལྟར་འདི་མི་མང་ཚང་མ་ལ་ཡར་ལངས་ནས་མི་མང་ཡར་ལངས་བྱས་པུ་ལིས་ལ་ཡར་གཏུག་དགོས་ཤེ་ན་གཏུག་ཡས་རེད། གཏུག་དགོས་རེད། ཡར་བཤད་དགོས་རེད། འདི་མི་དེ་ཨ་ནི་ང་རང་ཚོ་བོད་པའི་མི་མ་རེད། ཁོ་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ལ་རྡོག་རྫིས་དང་རྡོག་རྫིས་ནས་བྱས་དེ་ཚོ་དཔེ་མི་སྲིད་པའི་གི་ནི་མི་གཞན་དག་ཁ་ཆེ་ལུང་པ་ཡིན་ན་ཆོས་གཞན་དག་དེ་ཚོ་ལུང་པ་ཡི་མི་ཅིག་ཡིན་ན་བསད་ཚར་གོ་བཞག་ཡོད་མ་རོ་གོ་རོ་ལྷག་གི་མ་རེད། དེ་འདྲས་བཟོ་ཚར་རེད། ད་ང་རང་ཚོ་བོད་པ་ཚོ་དེ་འདྲས་ཅིག་བསྡད་བསྡད་ན་ཡོང་གི་རེད་བས། བསད་མ་ཐུབ་ན་བའི་སྐམ་སེ་སྐམ་ད་དེ་ཁོ་ག་འདྲས་ཅིག་རྩིས་སྤྲད་དགོས་ཚར་རྩིས་སྤྲད་ཡའི་དུས་ཚོད་སླེབས་ཚར་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་ཧ་གོ་གོ་བྱེད་དགོས་རེད་ཟེར། བན་ཚ་ས་སྟོང་ཨོཾ་མ་ཎི་པདྨེ་དེ་འདྲས་ལ་ཞུ་འདོད་བྱུང་སོང་། ད་ད་རེས་ཡག་པོ་རེད་མ་སོང་། བན་ཚ་ས་སྟོང་ད་མིག་ཟེར་མཁན་དེ་ག་རེ་ཆགས་ཧ་གོ་ས་མ་རེད། ཨོཾ་མ་ཎི་པདྨེ།